ང་ཚོ་དེ་རིང་དེ་གསར་འགོད་ལྷན་ཚོགས་བསྐྱངས་ཡ་དེ་རྩ་བའི་ཉེ་ཆར་༸གོང་ས་ཆེན་པོ་མཆོག་གིས་ད་ལྟ་དེ་གསུང་འཕྲིན་ཅིག་ཕེབས་པ་རེད་བ། གསུང་འཕྲིན་ཅིག་ཕེབས་པ་དེ་ལ་བརྟེན་ནས་ད་ལྟ་ད་རེས་བོད་མིའི་ཆོས་ཚོགས་ཐེངས་15་པའི་ཐོག་ལ་ཡ་ཨ་ནི་དམིགས་བསལ་གྲོས་ཆོད་བཞག་བྱས་དེ་བྱུང་ཡོད་རེད། ད་དེ་དང་མཚུངས་པ་བྱས་ནས་ང་ཚོ་དེ་བོད་མིའི་ཆོས་ཚོགས་ཐེངས་15་པ་ལ་ཡ་ལྷན་བཅར་ཞུ་མཁན་གྱི་ད་རྒྱ་གར་དང་བལ་ཡུལ་ཨ་ནི་འབྲུག་དེ་གི་ཡང་དེ་ཚོགས་མི་གང་ལ་གང་འཚམ་ཅིག་ཡོད་རེད། ཨ་ནི་དེ་ཚོ་གི་ཁ་སང་ཕྱི་ཟླ་བདུན་པའི་གི་ཚེས་4་ལ་ཡ་ཨ་ནི་དེ་མཚུངས་ཀྱི་གྲོས་ཆོད་ཅིག་བཞག་ཡོད་རེད། དེ་གྲོས་ཆོད་འདི་ཨ་ནི་དེ་འདྲས་དེ་འདྲས་ཅིག་རེད། དེའི་ནང་དོན་དེ་འདྲས་རེད། ཨ་ནི་དེ་འདི་འདྲས་ཉིན་མོ་འདི་བཞག་པ་རེད། ད་འདིའི་འགྲེལ་བཤད་ཀྱི་ཆེད་དུ་ང་ཚོ་དེ་རིང་དེ་ལྷན་ཚོགས་འདུག་བྱས་ནས་གསར་འགོད་ལྷན་ཚོགས་བསྐྱང་གི་ཡོད་རེད། ད་གསར་འགོད་ལྷན་ཚོགས་འདི་གཙོ་བོ་ང་ཚོའི་དབུ་ཁྲིད་སྐྱབས་རྗེ་ལོ་ཆེན་རིན་པོ་ཆེ་མཆོག་གིས་ཨ་ནི་གསར་འགོད་ལྷན་ཚོགས་ཐོག་ལ་ཡ་གསུང་བཤད་གནང་གི་རེད། ཨ་ནི་ད་ག་ནང་བཞིན་ང་ཚོའི་དེ་དབུ་ཁྲིད་ཚེ་མཆོག་གླིང་རིན་པོ་ཆེ་མཆོག་ཡོད་རེད། འབྲས་ལྗོངས་ནས། ཨ་ནི་ད་ག་ནང་བཞིན་རིན་པོ་ཆེ་འབྲས་ལྗོངས་ནས་རེད། དེ་རིན་པོ་ཆེ་ཧི་མ་ཅལ་ནས་བྱས། ཨ་ནི་དེ་བལ་ཡུལ་ནས་ཤར་རྩེ་མཁན་རིན་པོ་ཆེ་ཡོད་རེད། ཨ་ནི་དེ་མོན་ཁུལ་ནས་ཨ་ནི་སེ་ར་བྱེས་མཁན་རིན་པོ་ཆེ་ཡོད་རེད། ཨ་ནི་དེ་ཡང་བལ་པོའི་ཁུལ་ནས་ཡང་དེ་མཁན་པོ་ཀརྨ་དགེ་འདུན་ལགས་ཡོད་རེད། ཨ་ནི་དེ་ག་ནང་བཞིན་ཕ་གི་ལ་དྭགས་ནས་ད་ལྟ་སྒོ་མང་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་རྒྱལ་མཚན་ལགས་ཡོད་རེད། ཟངས་དཀར་ནས་རྒན་ཆོས་འཕེལ་ཟུར་པ་ལགས་ཡོད་རེད། མ་ཟད་རྒན་ཆོས་འཕེལ་ཟུར་པ་ལགས་Indian Himalayan Council of Nalanda Buddhist Tradition གི་ཚོགས་གཙོ་གཞོན་པ་རེད་ད་ལྟའི་ཆ་ལ། ཨ་ནི་འབྲུག་ནས་དེ་བྱང་རྩེ་མཁན་རིན་པོ་ཆེ་ཨ་ནི་འཇིགས་མེད་ལམ་བཟང་ལགས་འདུག་སེ་བྱས་ནས་ཡོད་རེད། བྱས་ཙང་ངའི་མིང་ལ་ཡ་དགའ་ལྡན་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ཞུ་གི་ཡོད། ང་IBC གི་སྤྱི་ཁྱབ་དྲུང་ཆེ་ཡིན། བྱས་ཙང་ཧི་མ་ཅལ་ནས། ང་ཧི་མ་ཅལ་ནས་རེད། བྱས་ཙང་ད་ང་ཚོའི་གི་གནས་སྟངས་འདྲ་བོ་འདི་འདི་འདྲ་རེད། བྱས་ཙང་འདི་ད་ལྷན་རྒྱས་ཚོ་མཁྱེན་རྟོགས་གསལ་པོ་ཅིག་བྱུང་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་ང་ཚོ་འདི་དྲན་ནས་འདུག་ཞུས་པ་རེད། ད་རྩ་བའི་ཅིག་གསར་འགོད་གསལ་བསྒྲགས་དངོས་གཞི་འདི་རིན་པོ་ཆེ་གི་ཐོག་ནས་གནང་གི་རེད། ཨ་ནི་དྲི་བ་དྲིས་ལན་ཡོད་ན་ཨ་ནི་རིན་པོ་ཆེ་གི་ཐོག་ནས་དེ་ལ་དྲིས་ལན་གནང་གི་རེད། རིན་པོ་ཆེ། ལགས་ནི། གསར་འགོད་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ལྟ་རིན་པོ་ཆེ་བཀའ་གནང་བ་ནང་བཞིན་ཅིག་ད་སྐུ་མདུན་ཡིད་བཞིན་ནོར་བུའི་ཁ་སང་ཚོགས་འདུ་ཚོགས་ཆེན་ག་རེ་རེད་དེ་ཆོས་ཚོགས་ཐེངས་15་པའི་ཉི་མ་དང་པོ་དེ་སྐུའི་ཡང་སྲིད་སྐོར་ལ་བཀའ་སློབ་ཅིག་གནང་ཡོད་པ་ཡིན་དུས་ཙང་ནས་དེ་ལམ་སང་དྲ་ཐོག་ལ་ཡང་གནང་ཡོད་པ་ཡིན་ཙང་ག་ས་ག་ལ་ཁྱབ་ཡོད་རེད། ཁྱབ་ཡོད་པ་ཡིན་ཙང་དེ་ནི་ང་ཚོ་ཧི་མ་ལ་ཡ་གི་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་དང་ད་ག་ནང་བཞིན་བལ་ཡུལ་དང་འབྲུག་དང་གང་ག་ལོག་གི་སེམས་ལ་ཡང་དགའ་ཚོར་ཆེན་པོ་ཞེ་པོ་ཅིག་བྱུང་བཞག་ད་སྔས་མ་ནས་ལ་སྐུ་མདུན་ད་ལྟ་ད་འཚོ་ཞིང་གཞེས་པ་རེད། སྐུ་མདུན་འཚོ་ཞིང་གཞེས་པ་ཞལ་བཞུགས་པའི་སྐབས་དང་རྗེས་མ་ཞལ་མ་བཞུགས་པ་ཡིན་ན་ཡང་སྐུ་མདུན་གྱི་སྤྲུལ་པའི་རོལ་གར་དེ་ག་དུས་ཡིན་ནའི་མུ་མཐུད་ནས་ང་ཚོ་ད་གཙོ་བོ་ཧི་མ་ལ་ཡ་དང་ཨ་ནི་མི་སེམས་ཅན་ཐམས་ཅད་རེད་པ། བསྟན་དང་འགྲོ་བའི་དོན་དུ་ཨ་ནི་ཡང་ནས་ཡང་དུ་ཆིབས་བསྒྱུར་གནང་རོགས་གནང་ཟེར་གསོལ་བ་མང་པོ་བཏབ་ནས་ད་རིང་བཀའ་བཞེས་བཟང་པོ་དེ་ཞལ་དྲོ་མོ་ནས་མར་གསུངས་པ་ཡིན་ཙང་ཞེ་དྲག་དགའ་པོ་བྱུང་། དགའ་པོ་བྱུང་ཡོད་རེད། དགའ་ཚོར་བྱུང་། ཨ་ནི་དྲ་ཐོག་ནས་ཕྱིན་པ་ཡིན་ཙང་ང་ཚོ་ད་ལྟ་དེ་ས་གནས་ཁུལ་ནས་ཚུར་ཁ་ཤས་དྲ་ཐོག་ནས་ཡང་དེ་ལམ་སང་ཧ་གོ་བྱས་ད་ཡིན་ན་དཔེ་ཡག་པོ་བྱུང་ཟེར་ཡང་དེ་ག་སོ་རེ་ལན་མེ་སེ་ཇི་ཟེར་བ་དེ་འདྲའི་མང་པོ་ཡོང་གི་འདུག་དེ་ཡང་དེ་ཧི་མ་ལ་ཡའི་རི་རྒྱུད་ག་ས་ག་ནས་དེ་འདྲའི་ཡོང་བ་ཡིན་ཙང་མི་མང་ཚང་མ་དགའ་ཚོར་བྱུང་བཞག་ཟེར། ད་དེ་ཡིན་དུས་ཁ་སང་ང་ཚོ་དེ་ང་ཚོ་ཧི་མ་ལ་ཡ་གི་ཐོག་ནས་ད་ཅིག་ག་ཤོ་རེ་ཕ་གིར་དེ་རུབ་ཅིག་གྲོས་ཆོད་རེ་ཅིག་བཞག་ན་ཟེར། ཨ་ནི་དོན་ཚན་གསུམ་གྱི་ཐོག་ལ་ང་ཚོས་གྲོས་ཆོད་རེ་ཅིག་གཏན་འབེབས་བྱས་ནས་གཏན་འཁེལ་ནས་ཨ་ནི་སྐུ་ཚབ་རྣམ་པ་གིས་དེ་གནང་ཡོད་རེད། ཨ་ནི་དེ་དང་པོ་དེ་ལ་ཡང་ད་དེ་ད་ལྟ་ཞུས་པ་ནང་བཞིན་སྐུ་མདུན་དེ་བཀའ་གནང་པ་ཡིན་ཙང་ཞེ་དྲག་གི་སེམས་ལ་དགའ་ཚོར་ཆེན་པོ། ད་ཡིན་ན་བས་རྒྱལ་བ་རིན་པོ་ཆེ་གིས་འཕགས་པ་སྤྱན་རས་གཟིགས་ཀྱི་ཚེ་རབས་ཚེ་རབས་རྗེས་སུ་བཟུང་ཡ་དེ་གཏན་འཁེལ་རུ་ཆགས་སོང་བསམ་ཞེ་དྲག་དགའ་ཚོར་བྱུང་སོང་། ཨ་ནི་དོན་ཚན་གཉིས་པ་དེ་ལ་ཡང་འདི་རེད། ང་ཚོས་ཧི་མ་ལ་ཡ་དད་ལྡན་མི་མང་མང་ཚོགས་ཀྱི་ཐོག་ནས་ད་ཁ་སང་ངས་ཞིག་ཞུས་པ་ཡིན། དད་ལྡན་མི་ཆུ་ནང་པ་དད་ལྡན་མི་མང་ཙམ་མ་ཡིན་པ། ཨ་ནི་ཅིག་ཡང་ནང་པ་མ་ཡིན་པ་ཡང་མང་པོ་ཡོད་རེད་དེ། ད་རྒྱལ་བ་ཡིད་བཞིན་ནོར་བུའི་ཐོག་ལ་ཡང་གང་ག་ལོག་གི་དད་མོས་གཅིག་གྱུར་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་ཡིན་ནའི་ཞེ་དྲག་དགའ་པོ་བྱུང་ཤག་ཨ་ནི་ཁོང་ཚོའི་ཐོག་ནས་ཡིན་ནའི་ང་ཚོའི་བསམ་ཚུལ་དེ་གཅིག་པ་རེད་ཤག་གང་ལྟར་རྒྱལ་བ་རིན་པོ་ཆེ་གི་བཀའ་བཞེས་བཟང་པོ་དེ་ལ་ཡང་ཨ་ནི་100%། རྒྱབ་སྐྱོར་དང་རྒྱབ་སྐྱོར་ཞུ་གི་ཡོད་ཟེར། ཨ་ནི་ལྷག་པར་དུ་ཡིན་ན་ད་དེ་སྐུའི་ཡང་སྲིད་ཀྱི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་གི་དེའི་ནང་ལ་ཡང་དེ་ཕྱག་བྲིས་ནང་ལ་ཡང་དེ་བཀའ་གནང་འདུག་ག་ལ། དགའ་ལྡན་ཕོ་བྲང་གི་འགན་འཁྱེར་གྱི་རེད་ཟེར། ཨ་ནི་འགན་འཁྱེར་སྟངས་འདི་འདྲ་འདི་འདྲ་ཟེར་ཡིན། ཨ་ནི་བྱེད་ལུགས་བྱེད་སྟངས་འདི་འདི་འདྲ་འདི་འདྲ་ཡིན་ཟེར། སྔས་མ་ལུགས་ལམ་སྲོལ་འདི་འདྲ་འདི་འདྲ་ཡོད་རེད་ཟེར། འོ་དེ་བཀའ་གནང་བ་ནང་བཞིན་ཅིག་གི་ད་ད་ག་རང་གི་ཐོག་ལ་ང་ཚོའི་རྒྱབ་སྐྱོར་ཡོད་མ་གཏོགས་ཅིག་གི་ཡང་གཞན་དག་ཕྱི་ལོགས་ཀྱི་དེ་ག་སོ་ལེ་ད་དེ་ཨིན་ཊར་ཕི་ཡར་ཟེར་ན་ཡོད་ལ་ཐེ་ཇུས་ཕྱི་ལོགས་ནས་ཐེ་ཇུས་ལ་སོགས་པ་དེ་འདྲས། སུས་བྱས་ནས་དེ་ལ་ང་ཚོ་ངོས་ལེན་རྩ་བ་ཉིད་ནས་མེད། འོ་དེ་དོན་ཚན་གཅིག་རེད་དང་། ཨ་ནི་ང་ཚོ་གདུང་སེམས་མཉམ་སྐྱེད་ཞུ་དགོས་རེད་པས། ག་རེ་ཟེར་དགོས་རེད། ད་རྡོག་རྩ་གཅིག་སྒྲིལ། སོ་ལི་ཌ་རི་ཊི། ང་ཚོ་ཧི་མ་ལ་ཡ་ནང་པ་ཡོངས་རྫོགས་ནས་དེ་ཞུ་ཡ་ཡིན་ཟེར། ང་ཚོ་དོན་ཚན་གསུམ་གྱི་ཐོག་ལ་ཡ་འོ་དེ་བྱས་གྲོས་ཆོད་གཏན་འབེབས་ཞུས་པ་ཡིན། གསལ་བསྒྲགས་ཞུ་ཡ་དེ་ཡིན། ལགས། ཨ་ནི་འདི་གཅིག་ཞུ་འདོད་བྱུང་། ག་རེ་ཟེར། ད་ཅིག་ཁ་སང་ད་ལྟ་མཇུག་སྡོམ་གྱི་གསུང་བཤད་ནང་ལོགས་ནས་ཡང་ད་སྐུ་ངོ་སྲིད་སྐྱོང་འདི་འདྲས་ཤིག་གནང་སོང་། ག་རེ་ཟེར་རེད། དེ་སྔ་ཨ་རིའི་སྲིད་གཞུང་གིས་ད་ཨ་རིའི་གྲོས་ཚོགས་ནང་ལོགས་ནས་ཡང་ད་ལྟ་ཅིག་སྐུ་མདུན་གྱི་ཡང་སྲིད་ཐད་ལ་ཡང་ད་ཅིག་བོད་དོན་ཁྲིམས་འཆར་དེ་འདྲའི་སྒང་ནས་ད་ཁོང་ཚོ་གཏན་འབེབས་བྱུང་ཡོད་རེད། ད་ག་ནང་བཞིན་འདི་གཞི་བཞག་པའི་ཐོག་ནས་ཡུ་རོབ་དེ་གའི་ནང་ལོགས་ལ་ཡིན་པའི་ད་ཅིག་ཞུ་གཏུག་ད་དེ་འདྲ་མང་པོ་ཞིག་གནང་ཡིན་ཞེས་གསུངས་འདུག་སོང་ཙང་དེ་འདྲའི་རང་བསྒྲགས་གཏམ་ཐོན་ཡག་གི་རེ་བ་ཡོད་ཟེར་དེ་འདྲ་གསུངས་གནང་སོང་། དེ་འདྲའི་གི་ཐོག་ནས་ཡང་རྣམ་པ་ཚོ་ཡིན་མིན་ནས་སོ་སོ་ཅིག་ས་གནས་ཀྱི་ཡུལ་མི་ཆགས་འདུག་གོ་རེད། ས་གནས་དེའི་ནང་ལོགས་ལ་ཡང་ད་སོ་ཅིག་ཆེ་མཐོང་ཡིན་ནའི་རེད། ད་ག་ནང་བཞིན་ཐོབ་ཐང་ནས་གང་ཅིའི་ཐོག་ནས་དེ་ཡོད་དུས་ཙ་ནས་ཡང་ཅིག་ས་གནས་རང་གི་ནང་ལོགས་ནས་ཡང་སོ་སོའི་གྲོས་ཚོགས་འཐུས་མི་ལ་སོགས་པའི་ཐོག་ནས་དེ་འདྲའི་གི་ད་ཅིག་སྐུ་མདུན་གྱི་ཡང་སྲིད་དང་དེ་འདྲའི་གི་ཐོག་ལ་ཡང་ད་སོ་སོའི་ལངས་ཕྱོགས་འཛིན་ཕྱོགས་ཐད་ལ་ཡང་ཁྲིམས་ཐོག་ནས་དེ་འདྲའི་གི་དེ་འདྲ་རེ་གནང་ཡག་ལ་ཡང་འབོད་སྐུལ་གནང་ཐུབ་ཀྱི་ཡོད་པའི་ཡོད་ག་རེ་ཟེར་ཐུབ་ཀྱི་ཡོད་ན། སྤྱིར་བཏང་ཁ་སང་ད་ལྟ་རྒྱ་གར་ཕྱི་དྲིལ་ལས་ཁུངས་ནས་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་ག་རེ་ཟེར་ལྡི་ལི་གི་ད་ལྟ་གཞུང་ཚབ་ཀྱི་ཐོག་ནས་འདི་ཅིག་ད་ལྟ་ལྡི་ལི་ཡ་ཅིག་ལན་ཞིག་ཏུ་བརྒྱབ་སོང་བ། དེའི་ཐོག་ནས་ཁོང་ཚོ་གི་ག་རེ་ཟེར་རྒྱ་གར་ཕྱི་སྲིད་ལས་ཁུངས་ནས་ལན་ཞིག་ཏུ་བརྒྱབ་སོང་། དེ་ཡིན་ནའི་གཞུང་འབྲེལ་གྱི་ད་དེ་ལངས་ཕྱོགས་ད་ག་རང་ཡིན་པ་ཡིན་ན་ཡང་ཁོ་རང་གྲོས་ཚོགས་ཁོ་རའི་ནང་ལོགས་ལ་ཡང་ཁྲིམས་ཐོག་ནས་དེ་འདྲས་ཡ་ག་རེ་ཟེར་གཏན་འབེབས་འདྲ་པོ་ཆགས་ཡ་ལ་ཡང་རྣམ་པ་ཚོའི་ངོས་ནས་ཡང་ཅིག་ཞུ་དགོས་འདྲ་པོ་ད་དེ་འདྲས་གནང་ཡ་དེ་འདྲས་ཡོད་ན། ད་འདིའི་ཐོག་ལ་གཅིག་དེ་འདི་རེད། ང་ཚོའི་རྒྱལ་ཁབ་ཀྱི་ད་ལྟ་ཕྱི་སྲིད་ལས་ཁུངས་ནས་གསུང་ཡ་དེ་རྒྱལ་ཁབ་ཀྱི་ལངས་ཕྱོགས་རེད། ཨ་ནི་སྲིད་གཞུང་གི་ལངས་ཕྱོགས་རེད། སྲིད་གཞུང་གི་ལངས་ཕྱོགས་དང་རྒྱལ་ཁབ་ཀྱི་ལངས་ཕྱོགས་དང་མི་མང་གི་ལངས་ཕྱོགས་བར་ལ་ཡ་ཅིག་ཁྱད་པར་ཡོད་ཆོག་པ་ཅིག་དང་ཁྱད་པར་ཡོད་པ་ཅིག་ཡོང་གི་ཡོད་རེད། དེ་དམངས་གཙོའི་རྒྱལ་ཁབ་ག་པ་ཡིན་ན་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོས་ཅིག་རྒྱ་གར་གྱི་མི་མང་དང་ད་ག་ནང་བཞིན་བལ་པོའི་མི་མང་དང་འབྲུག་པའི་མི་མང་གི་ནང་ལོགས་ལ་ཏན་ཏན་ད་ལྟ་ཅིག་ཕ་གི་ཆོས་ཚོགས་ཐེངས་15པས་བཞག་པའི་གྲོས་ཆོད་དེ་གའི་དེ་ལ་རྒྱབ་སྐྱོར་ཏན་ཏན་ཡོད་རེད། དེ་རྒྱབ་སྐྱོར་ཡོད་པའི་གདེང་ཚོད་བྱས་ཆོག་པ་ཅིག་རེད། ད་ཡིན་ན་ཡང་སྲིད་གཞུང་གིས་ལས་ཀ་བྱེད་ཡོང་དུས་སྲིད་གཞུང་ཁོ་རང་གི་ཅིག་ཕ་གི་ཅིག་གི་དཀའ་ངལ་ཅིག་ལ་བརྟེན་ནས་ཡང་གནས་ཚུལ་མང་པོ་ཅིག་ཐག་གཅོད་བྱེད་དགོས་དུས་ཙམ་པ་ལ་དེ་ཡང་ང་ཚོས་ཁ་ཕྱོགས་བསྒྱུར་ཐུབ་ཀྱི་ཡོད་དམ་མེད་ཟེར་ཡ་དེ་ཞུ་ཁག་པོ་ཞེ་པོ་ཅིག་རེད། ང་ཚོས་ཁ་ཕྱོགས་བསྒྱུར་ཐུབ་ཡ་གི་རེ་བ་བཅང་གི་ཡོད་རེད། ཡིན་ན་ཡང་ག་ཚོད་ཅིག་གི་འདི་ལ་ཡ་གྲུབ་འབྲས་ཐོན་པ་ཡོང་གི་ཡོད་ན་དེ་ང་ཚོས་ད་ལྟ་ཞུས་བསྡད་ཁག་པོ་ཅིག་རེད་བསམ་དྲན་གྱི་འདུག་སྲིད་སྐྱོང་དང་འབྲེལ་བའི་གསུང་ཡོང་དུས་ཏོག་ཙམ་ཞིག་ཡང་མ་ཞུ་ལ་ཁ་ཏོག་ཙམ་མ་འགྲིག་པ་འདྲ་པོ་ཆགས། ག་རེ་ཟེར་ན་ང་ཚོ་འབྲུག་གི་འདྲ་འདྲ་པོ་ཆ་བཞག་ན་ང་ཚོ་ད་ལྟ་དེ་འབྲུག་གི་དད་དམ་གཡོ་བ་མེད་པའི་སྐྱེ་བ་ནས་སྐྱེ་རབས་ནས་ཚེ་རབས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འཕགས་པ་སྤྱན་རས་གཟིགས་རྗེས་སུ་བཟུང་བའི་དེ་འདུ་ཤེས་ཅིག་དང་སོ་སོ་རང་ལུགས་ཀྱི་དད་པ་དང་མོས་གུས་ཆོས་ཕྱོགས་ཀྱི་འབྲེལ་བའི་ཆ་ནས་ད་རྒྱལ་བ་རིན་པོ་ཆེ་ང་ཚོ་གི་ཞེ་པོ་ཅིག་ད་དངོས་གནས་དྲང་གནས་ད་བླ་མ་མཆོད་པ་དང་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་མ་གཏོགས་བསམ་གཞན་དག་མེད། ཡིན་ནི་ཙང་ཡིན་ན་ཡང་ད་ང་ཚོ་རྣམ་པ་ཚོས་མཁྱེན་དགོས་དེ་ག་རེ་ཟེར་ན་འབྲུག་ལ་འབྲུག་གི་སྲིད་དོན་ནང་ལ་འབྲུག་གི་དེ་ནང་ལ་ཆོས་པ་དང་རིགས་དེ་འཛུལ་ཞུགས་མ་རེད། དེ་ཚོ་ང་ཚོ་དེ་ཞུ་ན་འདྲ་ཡིན། དེའི་ནང་ནས་ཀྱང་ད་ང་ཚོ་འབྲུག་ལ་ཟེར་ཡིན་དེ་རྣམ་པ་ཚོས་མཁྱེན་པ་འདྲ་བ་རེད། ང་ཚོ་ག་པར་འགྲོ་ན་འབྲུག་གི་གནད་ཡོད་མི་སྣ་འབྲུག་གི་གཞུང་གི་གནད་ཡོད་མི་སྣ་མེད་ན་འབྲུག་གི་དེ་ནས་ཚབ་གཞུང་གི་དེ་ང་ཚོ་ནས་ཞུ་ཡ་མེད། དེ་རིང་ང་ཞུ་ཡ་དེ་ང་ཚོ་ཆོས་སྡེ་གི་ངོས་ཆོས་ཕྱོགས་ཀྱི་བྱ་བ་དེ་ནས་ནི་རྒྱལ་བ་རིན་པོ་ཆེ་འདི་རང་ང་ཚོ་ད་བླ་མ་སྐྱེ་བ་ནས་ཚེ་རབས་ཀྱི་བླ་མ་ཐམས་ཅད་རྗེས་སུ་བཟུང་བ་ཡིན། ཡང་བྱས་ན་ང་ཚོ་ལྷོ་ཕྱོགས་ཤར་བྱས་ན་རྒྱ་གར་རྒྱལ་ཁབ་ཆེན་པོ་གཅིག་རེད། ཡང་བྱང་ཕྱོགས་བྱས་ན་རྒྱ་ད་ལྟའི་གནས་སྐབས་ལ་ད་སྔོན་མ་ལོ་རྒྱུས་དང་ཆ་བཞག་ན་བོད་དང་འབྲུག་ཟེར་འདི་ད་ཡར་ས་མཚམས་མེད་མར་ས་མཚམས་མེད་གཅིག་པ་འདྲ་བོ་རེད་བ། ཡིན་ནའི་འདི་ལོ་སང་ན་བཙན་པོ་དབང་ཡོད་ཀྱི་ཐོག་ནས་དེ་འདྲ་ས་མཚམས་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་ཟེར་ན་ཡར་རྒྱལ་ཁབ་ཆེན་པོ་གཅིག་མར་རྒྱལ་ཁབ་ཆེན་པོ་གཅིག་བར་དུ་རྒྱལ་ཁབ་ཆུང་ཆུང་ཞིག་གཅིག་རེད། དེ་ཡིན་ཟེར་ན་ང་ཚོ་ཆོས་ཕྱོགས་ཀྱི་དེ་ཁོ་ན་གིས་ད་ང་ཚོ་ཞུས་ག་ཚོད་ཡིན་ན་ག་དུས་ཡིན་ན་བླ་མ་དང་སློབ་མ་གི་འབྲེལ་བ་ཆགས་ནས་རྒྱབ་སྐྱོར་100%ནས་100ཞུ་གི་ཡོད་ཟེར། ཡང་ན་སྲིད་དོན་གྱི་ཆ་ནས་ང་ཚོ་ད་ཡིན་ན་ང་ཚོ་གཞུང་འབྲེལ་གྱི་མི་སྣ་མ་ཡིན་པའི་མི་དེ་ཚོས་ཞུ། རེད་ཟེར་ཞུ་བ་ཡིན། ད་ལྟ་དེ་དྲི་བ་ཡོད་ན། འདི་རེད། ངའི་སྣོན་པས་ཁྲིམས་འཆར་གྱི་སྐོར་ཅིག་གསུངས་སོང་བ་ལ། ད་ང་ཚོ་དེ་ཁྲིམས་འཆར་དེ་ད་གིན་རིན་པོ་ཆེ་གིས་གསུངས་སོང་། ད་སྲིད་གཞུང་གི་སྲིད་བྱུས་ག་རེ་ཡོད་དེ་ལོགས་ཀ་ཡོད་རེད། ད་ཡིན་ནའི་ཁོ་དུས་ཚོད་དུས་ཚོད་ལ་བལྟས་ནས་མ་གཏོགས་ཅིག་གི་ད་ལྟ་ད་ལམ་སང་ད་ཁོ་ཁྲིམས་འཆར་ཡོང་ཡ་དང་དེ་གྱད་དེ་ཁག་པོ་ཆགས་བསྡད་ཡོད་རེད་པ། ཡང་ཡིན་ན་དུས་ཚོད་ཀྱི་འགྱུར་བ་ཟེར་མཁན་དེ་ག་འདྲས་ཆགས་ཡོང་གནས་ཚུལ་ཧ་གོ་མ་རེད་པ། ད་ཡིན་ནའི་མོ་བི་ལའིཛ་མོ་བི་ལའིཛ་བྱེད་ཡ་དེ་ང་ཚོ་སྔས་མ་ནས་བྱེད་ཀྱི་ཡོད་རེད། དཔེར་ན་ང་ཚོ་ག་སོག་རེད་དེ་བྷ་རད་ར་ཏན་སར་བན་དེ་ཕུལ་དགོས་རེད་ཟེར་ང་ཚོ་མོ་བི་ལའིཛ་བྱེད་དགོས་རེད། དེ་སྐུ་མདུན་ལ་ད་དགོས་ཡ་ཡོད་མ་རེད་དེ། ཡིན་ནའི་ང་ཚོ་དེ་གནད་འགག་ཞིག་གི་ཐོག་ནས་དེ་གཞུང་ལ་ཡང་འབོད་སྐུལ་ཡང་སེ་ཡང་སེ་ཞུ་དགོས་ཡོད་དེ། ཡང་ཆབ་སྲིད་ཀྱི་ཐོག་ནས་ཡང་མཚམས་མཚམས་ལ་འགོག་རྐྱེན་ཡོང་གི་འདུག་ག་ལ། ད་ཡིན་ནའི་ང་ཚོས་མོ་བི་ལའི་ཟེ་ཤན་དེ་མུ་མཐུད་ནས་བྱེད་ཡ་ཅིག་དང་། ཨ་ནི་ཡང་དུས་ཚོད་ཅིག་ཏན་ཏན་བཞག་སྲིད་ཀྱི་རེད་པ་ན། འོ་དེ་ཞུ་ཡ་ཡིན། རེད་པ་ན། ལགས་རེད། དྲི་བ་ཡོད་ན་གསུང་རོགས་གནང་། ཨ་ནི། ཐུགས་རྗེ་ཆེ། དྲི་བ་ཡོད་རེད། Thank you. ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ཡིག་ཆ་དེ་གའི་དེ་དགོས་ཀྱི་འདུག་ན་ང་འབྲེལ་བ་གནང་རོགས་གནང་། པི་རེ་སི་རི་ལིས། རེད། པི་རེ་སི་རི་ལིས་ང་ཚོ་དེ་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་ཕ་གི་གྲོས་ཆོད་ཀྱི་ཀོ་པི་དགོས་ཀྱི་འདུག་ན་ང་གསུང་རོགས་གནང་། ངའི་ཝ་ཊི་སེབ་ཐོག་ནས་སུ་ལ་ཕུལ་དགོས་འདུག་ན་ཕུལ་ཆོག་ཨོ་ཁེ། ཨོ་ཁེ། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཀྱིས། ཡ། དྲི་བ་ཡོད་པས། ང་ཚོ་བོད་མི་གི་གནས་སྟངས་ཙམ་མ་ཚད་པའི་ལ་དྭགས་ནས་མོན་བར་དུ་ཡོད་པའི་ཨ་ནི་ཧི་མ་ལ་ཡའི་ཡུལ་ལྗོངས་ཀྱི་བོད་བརྒྱུད་ནང་བསྟན་འཛིན་སྐྱོང་བྱེད་མཁན་ཚང་མས་ཀྱི་གནས་ཚུལ་ཡང་ཡང་ནས་ཡང་དུ་དེ་གནང་གི་འདུག་དེ་གི་དེ་དངོས་གནས་དྲང་གནས་ང་རང་ཚོ་ཚང་མ་ལོ་ཆོས་བརྒྱུད་གཅིག་པ་ཡིན་ཙང་དེ་གི་ཐོག་དེ་གསལ་བསྒྲགས་དང་ཨ་ནི་དེ་འདྲའི་གི་གནས་ཚུལ་སྤེལ་དགོས་ཡ་དེ་དངོས་གནས་དྲང་གནས་ཕྱོགས་གཅིག་ནས་ནི་ང་རང་ཚོ་གཅིག་གིས་གཅིག་ལ་མཐུན་ལམ་རེད། གཉིས་ནས་ཆོས་བརྒྱུད་ཕན་ཚུན་ཨ་ནི་མཐུན་འབྲེལ་ཡོང་ཡ་དང་ཡར་རྒྱས་དང་མི་མང་ཚང་མས་ཧ་གོ་ཡ་ཆེད་དུ་གནད་འགག་ཚ་པོ་ཞེ་པོ་ཡིན་འདུག་དེ་ཡིན་དུས་ཡང་དེ་ཕྱིན་ཆད་ཡང་ད་ག་ནང་བཞིན་གྱི་ནི་གསལ་བསྒྲགས་གསར་འགོད་དང་གནས་ཚུལ་སྤེལ་ཡ་དེ་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།